ལགས་སོ། ཁ་སང་མཚམས་ནས་བཤད་ཆོག་པ་ད་ཕལ་ཆེར་ཁ་སང་ད་ར་དེ་རྒྱས་པ་གཙོ་བོ་གཙོ་ར་རེད་པ། དེ་རེད། དེ་རྒྱས་པ་གཙོ་བོ་རེད་པ། ལགས་སོ། གལ་ཏེ་དེ་ནས་ཤེས་མེད་ན་རེད་པ། རེད་པ། རེད། ལགས་སོ། ལགས་སོ། ད་ནི་ལགས་སོ། ཁ་ཐུག་ཤོད་ཆོག་པ་ཞིག་དུས་ཚོད་ཞིག་ད་ཡོད་མ་རེད་པ། ཁ་ཐུག་ཤོད་ཆོག་པ་ཞིག་ཨ། ད་ནི་འདི་ཡིན་པས། གང་ཞིག་བསྔོ་བས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་གྱུར་པ། གལ་ཏེ་དེ་ཉིད་ཀྱིས་མི་ཤེས་ནའང་། ལུས་འདི་ཉིད་ཀྱིས་ཟེར་བས། རེད་པ། རང་གི་ལུས་འདི་ཉིད་ལ་མི་གང་ཞིག་གིས་ཨ་ནི་སྐོར་ལ་སྨོད་པར་བྱས། འཕྱ་སྨོད་བྱས། འོ་དེ་འདྲ་བྱས་བྱས་ལུས་འདི་ལ་ཨ་ནི་དེ་སྨད་མོ་འདྲ་པོ་ག་འདྲ་བྱས་པ་ཡིན་ནའང་ལུས་ཁོ་བེམ་པོ་རེད་པ། ལུས་ཁོ་སེམས་མེད་ཀྱི་བེམ་པོ་རེད་པ། རེད་པ། ལུས་ཁོ་སེམས་མེད་ཀྱི་བེམ་པོ་རེད། ལུས་ཁོ་ལ་ཨ་ནི་ཁོ། ལུས་ཁོ་གང་ཤེས་ཀྱི་མ་རེད་པ། སེམས་མེད་ཀྱི་བེམ་པོ་རེད་པ། དེ་ལ་གང་ཞིག་བསྔོ་བས་ཁྲོ་བ་བྱེད། གང་ཞིག་བསྟོད་པས་མགུ་གྱུར་པ། ལུས་དེ་ལ་སྨད་པ་ཡིན་ན་ཁྲོ་དགོས་ཡ་གང་ཡང་ཡོད་མ་རེད། ལུས་དེ་ལ་བསྟོད་པ་ཡིན་ན་ཨ་ནི་མགུ་དགོས་པ། མགུ་བར་གྱུར་པ། གལ་ཏེ་དེ་ཉིད་ཀྱིས་མི་ཤེས་ནའང་། ལུས་དེ་ཉིད་ཀྱིས་མི་ཤེས་ནའང་། ལུས་དེ་ལ་བསྟོད་པ་དང་བསྟོད་ན་དགའ་བ་དང་སྨད་ན་མི་དགའ་བ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ལུས་དེ་ཉིད་ལ་གང་ཡང་བསྟོད་ན་ཚོར་སྣང་གང་ཡང་ཡོད་མ་རེད། སྨད་ན་ཚོར་སྣང་གང་ཡང་ཡོད་མ་རེད། ལུས་དེ་ཉིད་ཁོ་སེམས་མེད་ཀྱི་བེམ་པོ་རེད་ཟེར་བས། དེ་ལྟར་བསྟོད་པ་དང་བཀུར་བ་ཟེར་བའི་ལུས་ལ་ཨ་ནི་དེ་སེམས་ཀྱི་ལུས་ལ་བསྟོད་ནས་སེམས་དགའ་དགོས་ཡ། ལུས་ལ་སྨད་ནས་སེམས་ཀྱི་སྡུག་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཅི་ནས་ལུས་དང་སེམས་འབྱུང་སེམས་ཐ་དད་ཉིད་ཕྱིར་རོ། རེད་པས། འབྱུང་བ་ཟེར་མཁན་ནང་སེམས་ཟེར་མཁན་དེ་ནང་གི་མྱོང་བ་རེད། ལུས་ཟེར་མཁན་དེ་འབྱུང་བ་འབྱུང་འགྱུར་གྱི་བདག་ཉིད་རེད། ལུས་སེམས་ཐ་དད་ཉིད་ཕྱིར་རོ། སངས་མ་རྒྱས་བར་དུ་ལ་ལུས་དང་སེམས་ཟེར་མཁན་དེ་འབྲལ་མེད་དོན་གཞན་རེད་པས། ད་ལྟ་གནས་སྐབས་ཀྱི་ལས་ཀྱི་འཕེན་པའི་སྟོབས་ཀྱིས་ལྷན་ཅིག་ཏུ་གནས་པར་བྱེད་པ་ཙམ་རེད་པས། རེད་པ། ཚེ་འདིའི་ལུས་དང་ཚེ་འདིའི་སེམས་ཟེར་དུས་སྐབས་ལ་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པ་རེད་ཅེས་རེད་པས། ཚེ་འདིའི་ལུས་དང་ཚེ་འདིའི་སེམས་ཟེར་ན་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པ་རེད་པས། འབྲེལ་བ་གྲུབ་པ་རེད་པས། དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པ་རེད་པ། ད་འབྲེལ་བ་གྲུབ་ཀྱི་རེད་གྲུབ་ཀྱི་མ་རེད་ཟེར་ན། འབྲེལ་བ་གྲུབ་ན་བདག་གཅིག་འབྲེལ་ཏེ་དེ་བྱུང་འགྲོ་གང་རུང་གྲུབ་དགོས་རེད་པ། རེད་པ། དཔེར་ན་བུ་རམ་གྱི་རོ་དང་བུ་རམ་གྱི་གཟུགས་ཟེར་སོང་ན། བུ་རམ་གྱི་རོ་དང་བུ་རམ་གྱི་གཟུགས་ཟེར་ན་འབྲེལ་བ་རེད་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད་པ། དཔེ་དེ་ནང་བཞིན་རེད་པ། བུ་རམ་གྱི་རོ་གཟུགས་ནང་བཞིན་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་ཀྱི་རེད་པ། དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པ། གཅིག་གི་ཉེར་ལེན་གང་ཡིན་པ་དེ་ཅིག་ཤོས་ལྷན་ཅིག་བྱེད་རྐྱེན་དང་། ཅིག་ཤོས་ཉེར་ལེན་གང་ཡིན་པ་དེ་ཅིག་ཤོས་ལྷན་ཅིག་བྱེད་རྐྱེན། ཡོང་གི་རེད་པས། རོ་མི་འགྱུར་བ་ནང་དེ་རེད་པ། དེ་ཡོང་གི་རེད་པ། དེ་འདྲའི་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པ་ཙམ་ཞིག་རེད། མ་གཏོགས་གཅིག་ལ་ཨ་ནི་ནང་ཕན་ཚུན་འབྲེལ་བ་སྙིང་པོ་གང་ཡང་གྲུབ་ཀྱི་མ་རེད་པ། དཔེ་དེ་ནང་བཞིན་གྱི་ཚེ་འདིའི་ལུས་དང་ཚེ་འདིའི་སེམས་ཟེར་སོང་ན་ཡང་། ཁོ་ལས་ཀྱི་སྟོབས་ཀྱིས་ལྷན་ཅིག་རྒྱུ་གཅིག་བྱས་ན་ལྷན་ཅིག་གནས་ཟེར་འདུག་པས། འཕེན་བྱེད་ལས་གཅིག་གི་སྟོབས་ཀྱིས་འཕངས་པའི་འབྲས་བུ་རེད་པས། ལས་དེ་འཕེན་པ་མ་རྫོགས་བར་དུ་ལ་ལུས་སེམས་ལྷན་ཅིག་ཏུ་གནས་ཀྱི་རེད་པས། ལུས་སེམས་ཁ་མ་བྲལ་བ་ཅིག་ལྷན་ཅིག་ཏུ་གནས་པར་བྱེད་པ་དེ་ག་རེའི་སྟོབས་ཀྱིས་རེད་ཟེར་ན་སྔར་གྱི་ལས་ཀྱི་སྟོབས་ཀྱིས་རེད་པས། རྒྱུ་གཅིག་བྱས་ན་ལྷན་ཅིག་གནས། དབང་ཤེས་གཟུགས་དང་རོ་བཞིན་ནོ་ཟེར་བས། དབང་ཤེས་གཟུགས་དང་རོ་བཞིན་ནོ། མིག་རྣ་བ་སྣ་ལྕེ་ལུས་འདི་ཚོ་དབང་པོ་ལྔ་པོ་འདི་ཚོ་ཁོ་ལྷན་ཅིག་ཏུ་གནས་པ་རེད་པས། ཨ་ནི་བུ་རམ་གྱི་རོ་གཟུགས་ལ་སོགས་པའི་རྡུལ་རྫས་བརྒྱད་པོ་དེ་ཚོ་ལྷན་ཅིག་ཏུ་གནས་པ་རེད་པས། དཔེ་དེ་ནང་བཞིན་རེད་ཟེར་བ། དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ། དེ་ནང་བཞིན་གྱི་ཚེ་འདིའི་ལུས་དང་ཚེ་འདིའི་སེམས་ཟེར་མཁན་དེ། ལས་གཅིག་གི་སྟོབས་ཀྱིས་ལྷན་ཅིག་ཏུ་གནས་པར་བྱེད་པ་ཙམ་རེད་མ་གཏོགས་ནང་ཕན་ཚུན་འབྲེལ་བ་ཡོད་མ་རེད་པ། ལུས་སེམས་ཐ་དད་ཉིད་ཕྱིར་རོ། འབྱུང་སེམས་ཐ་དད་ཉིད་ཕྱིར་རོ། ལུས་ཟེར་དུས་འབྱུང་བ་འབྱུང་འགྱུར་བདག་ཉིད་རེད། སེམས་ཟེར་དུས་མྱོང་བའི་ངོ་བོ་བདག་ཉིད། རྣམ་པ་ཐམས་ཅད་དུ་འབྲལ་མེད་དོན་གཞན་རེད། ཨ་ནི་ལྷན་ཅིག་ཏུ་གནས་པ་དེ་ག་རེས་བྱས་པ་རེད་ཟེར་སོང་ན། ད་ལྟ་ལྷན་ཅིག་ཏུ་གནས་པ་དེ་ག་རེས་བྱས་པ་རེད་ཟེར་ན། འོ་སྔར་གྱི་ལས་གཅིག་གི་སྟོབས་ཀྱིས་འཕེན་པ་རེད་པས། རྒྱུ་གཅིག་བྱས་ན་ལྷན་ཅིག་གནས། རྒྱུ་གཅིག་གི་འཕེན་བྱེད་ལས་གཅིག་གི་སྟོབས་ཀྱིས་འཕངས་པ་རེད། ལས་དེ་འཕེན་པ་རྫོགས་སོང་ན། འཕེན་བྱེད་ལས་དེ་འཕེན་པ་རྫོགས་སོང་ན་ཨ་ནི་ཁོ་ལུས་སེམས་ཁ་བྲལ་འགྲོ་གི་རེད་པས། ལུས་སེམས་ཁ་བྲལ་འགྲོ་གི་རེད་པ། འོ་དེའི་འཕེན་པ་དེ་མ་རྫོགས་བར་དུ་ལ་ཨ་ནི་ལྷན་ཅིག་ཏུ་གནས་པར་བྱེད་པ་དེ་དེ་ཙམ་རེད་མ་གཏོགས་ནང་ཕན་ཚུན་འབྲེལ་བ་ཡོད་མ་རེད་ཟེར་བས། འོ་ནང་ཕན་ཚུན་འབྲེལ་བ་ཡོད་མ་རེད། འོ་གང་ཡོད་མ་རེད་ཟེར་དེ་ལ། འདི་ལ། གང་ཞིག་བསྟོད་པས་ཁྲོ་བ་དང་། ཡོན་ཏན་བརྗོད་བྱས་ཏེ་གང་ཞིག་བསྟོད་པས་ཨ་ནི་མགུ་བར་གྱུར་པ། གལ་ཏེ་ལུས་དེ་ཉིད་ཀྱིས་མི་ཤེས་ན། བདག་གིས་གང་གིས་ངེས་པར་བྱ། རང་གིས་ཨ་ནི་ཁོ་ལུས་དེ་ལ་སྨད་སོང་བསམ་བྱས་མི་དགའ་བ་བྱས་མི་སྐྱིད་པ་བྱས་པས། ཡང་ལུས་དེ་ལ་ཅིག་ཞུ་གུ་ཅིག་བསྟོད་སོང་བསམ་བྱས་དགའ་དགའ་བྱས་ཅི་དགའ་དགའ་བྱེད་དགོས་ཡ་གང་ཡོད་ཨ། ཁོ་རང་གཉིས་དེ་གཉིས་འབྲེལ་མེད་དོན་གཞན་ཐ་དད་འབྲེལ་བ་མེད་པ། ཆུ་ཚོད་3་གྱི་བྱེད་དགོས་ཡ་གང་ཡོད་ཨ། ཁོ་ནི་འབྲེལ་མེད་ཐམས་ཅད་རེད་བ་ཟེར། གལ་ཏེ་དེ་ཉིད་ཀྱིས་ཤེས་མེད་ན་ཟེར། ཁོ་གཉིས་ཧ་གོ། ལུས་ཁོ་རང་རྩིས་མེད་ཀྱི་བེམ་པོ་རེད་ཟེར། གལ་ཏེ་དེ་ཉིད་ཀྱིས་མི་ཤེས་ན། བདག་གིས་གང་གིས་ངལ་བ་བྱས། བདག་གིས་ལུས་འདི་བསྲུང་བའི་ཆེད་དུ། རེད་བ། ལུས་འདི་བསྲུང་བའི་ཆེད་དུ་ངལ་བ་མང་པོ་བྱས། དཀའ་ལས་མང་པོ་བརྒྱབ་པ་སྟོང་པ་རེད་ཟེར་བས། སྟོང་པ་རེད་ཟེར། གང་གིས་བསྔོ་བའི། བདག་གིས་གང་གིས་ངལ་བ་བྱས། ངལ་རྩོལ་དེ་འདྲའི་ཆེད་དུ་ད་འབད་པ་དེ་ཡིན་ན། ད་ཅིའི་ཕྱིར་ངལ་བ་བྱས་ཏེ་བྱ་མ་འོངས་པ་ཅན་རེད་ཟེར། བླང་དོར་ཕྱིན་ཅི་ལོག་ཏུ་ཞུགས་པ་རེད་ཟེར། གང་ཞིག་ལུས་འདི་འདོར་གྱུར་པ་དེ། དེ་དང་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་དང་ལུས། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་པོ་ཅི་ཞིག་ཅི་མེད་པ། གང་ཞིག་ལུས་འདི། ཨ་ན་ལུས་འདི་འདོད་པར་གྱུར་པ་ཟེར་ན། ཡིད་དུ་འོང་བའི་རྒྱུ་འདྲ་བོ་ཅིག་ལུས་འདི། ལུས་འདི་ཡིད་དུ་འོང་བའི་རྒྱུ་འདྲ་བོ་ཅིག་ལ་ཡིད་དེ་ནི་སྲེད་པས་བཅིངས་བྱས་བྱས་དེ་ནི་འདོད་པར་གྱུར་པ་དེ་ང་ཡི་ལུས་འདི་བསྲུང་དགོས་ཀྱི་རེད་ཟེར་ན། ཨ་ན་ཚང་མ་ལོག་གི་ལུས་དེ་ཁྱེད་རང་བསྲུང་དགོས་པ་དང་། ཚང་མའི་ལུས་དེ་ཚང་མས་ཨ་ནི་ཡིད་ཀྱིས་བཅིངས་པ། ཆགས་པས་བཅིངས་པ་ཤ་སྟག་རེད་པས། སུའི་ལུས་ཡིན་ན་མ་རེད་པས། འབུ་གྲོག་མ་ཚུན་ཆད་ཀྱིས་རང་རང་སོ་སོའི་ལུས་དེ་རང་རང་སོ་སོའི་ཡིད་དུ་འོང་བ་འཛིན་བྱས། རང་རང་སོ་སོའི་ལུས་དེ་རང་རང་སོ་སོའི་པས་ད་སྲེད་པས་བཅིངས་པ་རེད་པས། སྲེད་པས་ཆགས་པ་རེད་པས། རེད་པ། རེད་པ། སུ་ཡིན་ན་སེམས་ཅན་སུ་འདྲ་ཅིག་ཡིན་ན་དེ་འདྲ་མ་རེད་པས། མ་རེད་ཡ། སུ་མ་རེད་པ། ཨོ་ཡ་ཤེས་ཡ། གང་ཞིག་ལུས་འདི་འདོད་གྱུར་པ། འདི་ལ་བདག་བཤེས། བདག་གིས་ག་ལ། གལ་ཏེ་བདག་གིས་གང་ཞིག་ངལ་བ་བྱས། གང་ཞིག་ལུས་འདི་འདོད་པར་གྱུར་པ་ཡིན་ན་ཟེར། ཁོ་རང་འདོད་ཀྱི་རེད་པ། ཁོ་རང་དོན་དུ་གཉེར་གྱི་རེད་པ། དེ་ལ་ཆགས་ཀྱི་རེད་པ་ཟེར། དེ་ལ་སྲེད་པ་ཅན་རེད་པ། ཡིད་དུ་འོང་བ་འཛིན་གྱི་རེད་པ་ཟེར་འདུག་ན། དེ་དག་དེའི་རྒྱུ་མཚན་གྱིས་བདག་གིས་དེ་ནི་པའི་གྲོགས་སུ་བཤེས་པ་ཅིག་རེད། དགོས་པའི་དབང་གིས་གྲོགས་སུ་བཤེས་པ་ཅིག་རེད། དེ་ནི་དགོས་ཀྱི་རེད། དེ་བདག་པོ་རྒྱག་དགོས་ཀྱི་རེད། ལུས་འདི་བསྲུང་དགོས་ཀྱི་རེད་ཟེར་འདུག་ན་ཟེར། ཨ་ན་འགྲོ་བ་ཐམས་ཅད་རང་གི་ལུས་འདོད་པ་ཤ་སྟག་རེད་པ་ཟེར། ཐམས་ཅད་རང་གི་ལུས་འདོད་པའི་འགྲོ་བ་སུ་ཡིན་ན་ཐམས་ཅད་རང་གི་ལུས་འདོད་པ་ཤ་སྟག་རེད། ད་འཁོར་བའི་སེམས་ཅན་ཟེར་བས། འོ་འཁོར་བའི་སེམས་ཅན་སུ་འདྲ་ཅིག་ན་ཐམས་ཅད་རང་གི་ལུས་འདོད་མཁན་ཤ་སྟག་རེད། རང་གི་ལུས་བསྲུང་མཁན་ཤ་སྟག་རེད། ཡིན་པ་ཡིན་ཙང་ལུས་འདོད་པས། དེ་ལ་བདག་པོ་ཅིའི་ཕྱིར་བདག་དེ་ལ་བདག་ཁོ་ན་རང་གི་ལུས་ཁོ་ན་ཅིའི་ཕྱིར་ཁྱོད། ཨ་ནི་བདག་ཏུ་བཟུང་གི་བཟུང་མ་འོས་པ་དེ་འདྲ་ཅིག་རེད། བདག་པོ་ཅིའི་ཕྱིར་མི་དགའ་སྟེ། དགའ་དགོས་པས་མཚུངས་པ་རེད། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་གཏང་བྱ། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོ་ན། ལུས་ལ་ཆགས་ཞེན་བྱེད་མི་རིགས་པ། ལུས་འདི་བསྲུང་མི་རིགས་པ། ལུས་འདི་ལ་ཆགས་ཞེན་ཆེན་པོ་བྱེད་མ་རིགས་པ། རྒྱུ་མཚན་དེ་དག་འོ་ན་ཟེར། བདག་གི་ལུས་འདི་ཆགས་པ་མེད་པ། ལུས་འདི་ལ་ཆགས་མ་བསྡད་པ་བྱས། ལུས་འདི་ལ་ཆགས་མ་བསྡད་པ་བྱས། དེ་ལས་ལྡོག་སྟེ་འགྲོ་བ་སེམས་ཅན་ལ་ཕན་པར་བྱ་བའི་ཆེད་དུ། ལུས་འདི་ཨ་ནི་གཞན་ལ་ཨ་ནི་དེ་ད་སྦྱིན་པར་བྱ་ཟེར་བས། འོ་གཏང་བར་བྱ། བདག་གིར་རང་གི་དེ་ནི་པའི་ཅི་དགར་འདྲ་བོ་ཞིག་འོ་བྲན་དགོས་ཡ་བྲན། འོ་གཡོག་དགོས་ཡ་གཡོག་འདྲ་བོ་དེ་འདྲས་དང་རང་གི་ལུས་འདི་གཏོང་ལེན་ཡིན་གྱི་ཚུལ་གྱིས་ཨ་ནི་གཞན་ལ་གཏང་བའམ་གཞན་ལ་སྦྱིན་པར་བྱ་ཟེར། དེ་བས་བདག་གིས་ཆགས་མེད་པ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་གཏང་བྱ། འགྲོ་བ་སེམས་ཅན་ལ་ཕན་པར་བྱ་བའི་ཕྱིར་བདག་གི་ལུས་འདི་བྲན་དུ་གཏང་བར་བྱའོ་ཟེར། དེ་ལྟར་འདི་ལ་ཉེས་མང་ཡང་། ལས་ཀྱི་སྤྱད་བྱར་གཟུང་བར་བྱ། ལུས་འདི་ལ་ཉེས་པ་མང་པོ་ཡོད་རེད། ལུས་འདི་ད་ཁོ་ཤ་རུས་ཀྱི་ད་གོང་བུ་ཅིག་རེད་བ། ལུས་འདི་ཤ་དང་རུས་པ་དང་པགས་པ་ཁྲག་ལ་སོགས་པ་དེ་རེད། གོང་བུ་ཅིག་རེད། ལུས་འདི་ལ་ཉེས་པ་མང་པོ་ཡོད་རེད། ཡོད་ན་ཡང་ལས་ཀྱི་སྤྱད་བྱ་ལ་ཕྱག་འཚལ་ཡག་རེད། མཆོད་པ་ཕུལ་ཡག་རེད། དེ་བཞིན་གྱི་ང་རང་ཚོ་ད་ཅིག་དལ་འབྱོར་གྱི་མི་ལུས་འདི་ལ་བརྟེན་ནས་ཨ་ནི་ད་ཅིག་སྡུག་བསྔལ་རྒྱ་མཚོ་ལས་གྲོལ་བ་ཟེར་གྱི་ཡིན་ན་འདྲ། འོ་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་ལུས་འདི་ལ་ཅིག་ད་ཤིང་རྟ་ནང་བཞིན། ཤིང་རྟ་ནང་བཞིན་དེ་ཁོ་ཕན་ཚུན་ཕར་འགྲོ་བར་བྱེད་པ་ད་ཁོ་སྤྱད་བྱ་འདྲ་རེད་པས། གྲུ་གཟིངས་འདྲ་པོ་དེ་རྒྱ་མཚོའི་ཕ་རོལ་ཏུ་འགྲོ་བར་བྱེད་པས་ལ་ཁོ་སྤྱད་བྱ་འདྲ་པོ་རེ་ཞིག་གི་སྤྱད་བྱར་གྱུར་པ་རེད་བ། འོ་དཔེ་དེ་ནང་བཞིན་བྱས་ཏེ་རང་གི་ལུས་འདི་ལ་ཉེས་པ་མང་པོ་ཡོད་དེ། དེ་ན་འདི་ལ་ཉེས་མང་ཡང་ཟེར། ཉེས་པ་མང་པོ་ཡོད་ན་ཡང་ཟེར། ལུས་ལ་བརྟེན་ནས་ཨ་ནི། ཡིན་ན་ཡང་ད་ལུས་འདི་ལ་བརྟེན་ནས་གཞན་ལ་ཕན་པ་མང་པོ་ཞིག་སྒྲུབ་པའི་ཆེད་དུ། འཇིག་རྟེན་ལས་ཀྱི་སྤྱད་བྱ་བཞིན་དུ། འཇིག་རྟེན་རྣམས་ཀྱི་ལས་ཀྱི་སྤྱད་བྱ་བཞིན་དུ། འཇོར་བ་ཟེར་མཁན་འདྲ་བོ། སྦྱག་མ་ཟེར་མཁན་འདྲ་བོ། ཐེར་ཀ་ཟེར་མཁན་འདྲ་བོ། ད་དུ་བ། གྲུ་གཟིངས་ཟེར་མཁན་འདྲ་བོ། དེ་འདྲའི་མང་པོ་ཅིག་རེད་ར། དེ་དག་ཐམས་ཅད་ལ་གོ་བ་ད། ལས་ཀྱི་སྐྱེད་བྱེད་ཆེད་དུ་ཨ་ནི་འཇིག་རྟེན་པ་རྣམས་ཀྱིས་བདག་པོ་རྒྱག་གི་རེད་པ། བདག་པོ་རྒྱག་གི་རེད་པ། ལས་ཀྱི་ཆེད་དུ་ལས་ཀའི་ཆེད་དུ། དགོས་མཁོའི་ཆེད་དུ། དགོས་མཁོའི་ཆེད་དུ་ལས་ཀའི་ཆེད་དུ་དེ་དག་ཐམས་ཅད་བདག་ཏུ་བཟུང་བ་རེད་པ། དཔེ་དེ་ནང་བཞིན་རེད། ལས་ཀྱི་སྐྱེད་བྱེད་བཞིན་དུ་གཟུང་བར་བྱ། གཞན་དོན་སྒྲུབ་པའི་རྟེན་གྱི་ཚུལ་དུ་ཨ་ནི་ད་རང་གི་བདག་ཏུ་བཟུང་དགོས་ཀྱི་རེད། དེའི་ཆེད་དུ་ཨ་ནི། འགྲོ་དང་འོང་བའི་རྟེན་ཙམ་དུ་ལུས་ལ་གྲུ་ཡི་བློ་བྱ་སྟེ། ཕངས་པ་མེད་པར་དེ་ལ་ཐམས་ཅད་སྦྱིན་པར་མི་བྱའོ་ཟེར་བས། ཟེར་བ་ག་དེ་ཡོད་རེད་པ། ལུས་ལ་གྲུ་ཡི་བློ་བྱ་སྟེ་ཟེར་འདུག་པས། རང་གི་ལུས་འདི་ནི་རྒྱ་མཚོའི་ཕ་རོལ་ཏུ་གྲུ་བར་བྱེད་པའི་གྲུ་ནང་བཞིན། སྡུག་བསྔལ་རྒྱ་མཚོའི་ཕ་རོལ་ཏུ་གྲུ་བར་བྱེད་པའི་གྲུ་གཟིངས་ནང་བཞིན་ཅིག་བློ་བྱ་སྟེ་ཟེར། འགྲོ་དང་འོང་བའི་རྟེན་ཙམ་གྱིས་ཨ་ནི་ད་ལུས་ལ་གྲུ་ཡི་བློ་བྱ་དགོས་རེད། དེ་འདྲའི་ཙམ་ཞིག་གིས་འགྲོ་དང་འོང་བའི་རྟེན་ཙམ་གྱི་ཆེད་དུ་ཨ་ནི་ཡོ་བྱད་ཁུར་པོ་དེ་ཡང་སྦྱིན་དགོས་རེད། འཚོ་བའི་རྟེན་ཙམ་ཞིག་གིས་དེ་ནི་ཁ་ལག་ལ་སོགས་པ་དེ་ཚོ་ཡང་ཟ་མ་ལ་སོགས་པ་དེ་ཚོ་ཡང་སྦྱིན་དགོས་རེད་ཟེར་བས། འགྲོ་དང་འོང་བའི་རྟེན་ཙམ་དུ་ལུས་ལ་གྲུ་ཡི་བློ་བྱ་སྟེ། དེ་མ་གཏོགས་ཨ་ནི་ཕངས་པ་མེད་པ་ཕན་པ་མེད་པ་དེ་ལ་ནི་ཐམས་ཅད་སྦྱིན་པར་མི་བྱའོ་ཟེར་བས། ཕན་པ་མེད་པ་དེ་འདྲའི་གི་དེ་ནི་འདྲ་མ་འདྲ་སྤྲད་རྒྱུ་ཡོད་མ་རེད་ཟེར། འོ་དེ་ཡིན་པ་རེད། ལས་ཀྱི་སྐྱེད་བྱེད་གཟུང་བར་བྱ། རྒྱུ་མཚན་དེ་ལྟ་བས་ན་ཟེར། བྱིས་པའི་སྤྱོད་པའི་མཆོག་དག་གིས་མཁས་པས་འཇིགས་ཉིད་དེ། ད་ནས་བཟུང་སྟེ་ད། སྔ་ནས་ད་བར་དུ་ལ་ད་བྱིས་པ་སོ་སོའི་སྤྱོད་པའི། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱི་ད་སྤྱོད་ཚུལ་ཟེར་ན་འདྲ། སྤྱོད་པ་ཟེར་ན་འདྲ། དེ་འབའ་ཞིག་ལ་གནས་བྱས་ད་བར་དུ་ད་འཁོར་བ་དཔག་མེད་དཔག་མེད་གྲངས་མེད་ནས་བྱས་ད་བར་དུ་ཐུག་ཡོང་མ་རེད་པས། རེད་པ། སོ་སོ་སྐྱེ་བོ་འཇིགས་ཉིད་རེད་ད། སོ་སོ་སྐྱེ་བོ་རྣམས་ཀྱི་དེ་ནི་ད་སྤྱོད་ཚུལ་འདྲ་པོ་སྤྱོད་པ་འདྲ་པོ་འོ་དེའི་ཇི་སྙེད་བྱས་བྱས་ད་བར་དུ་ཐུག་ཡོང་པ་རེད། ད་དེ་ཆོག་ཤེས་པ་བྱེད་ཟེར་བས། ད་དེ་ཆོག་ཤེས་པ་བྱེད་དགོས་རེད་ད། ང་རང་ཚོ་སོ་སོའི་སྐྱེ་བོ་མི་ཕལ་པ་རྣམས་ཀྱིས་ང་རང་ཚོ་འཇིག་རྟེན་གྱི་བྱ་བ་འདི་འདྲའི་འདྲ་པོ་དེ་ད་ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་སྐྱེ་བོ་འཇིགས་ཉིད་པ་རེད། སོ་སོ་སྐྱེ་བོ་སྤྱོད་པ་འབའ་ཞིག་བྱས་བྱས་ནི་ཚེ་འདི་དགོས་དགོས་མང་མང་ཤ་སྟག་ལ་མགོ་འཁེལ་བྱས་བྱས་ད། སྐྱེ་བ་ག་འདྲ་ཞིག་བླངས་པ་ཡིན་ན་ཡང་ཚེ་འདི་ཁོ་ནའི་ཆེད་དུ་དགོས་དགོས་མང་མང་ཤ་སྟག་ལ་མགོ་འཁེལ་བྱས་བྱས་མགོ་འཁོར་བྱས་བྱས་མི་ཚེ་དེ་ཤ་སྟག་གི་ཆེད་དུ་འཕྲོ་བརླག་བཏང་བྱས་བྱས་བསྡད་པ་རེད་ད། ད་དེ་འདྲའི་དུང་ཕྱུར་དུང་ཕྱུར་ཁྲི་ཕྲག་མང་པོ་ད་སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་དེའི་ཆེད་དུ་བསྡད་པ་རེད། ད་ཡིན་ན་ཡང་དེ་ལ་ད་ཆོག་ཤེས་པ་ཞིག་བྱས་ནས་ཟེར་བས། ད་ཆོག་ཤེས་པ་བྱས་ནས། དེ་བས་བྱིས་པའི་སྤྱོད་པའི་མཆོག་ཆོག་ཤེས་པ་བྱས་ནས། ད་ནས་བཟུང་སྟེ་ག་རེ་བྱེད་དགོས་ཟེར་ན། བདག་གིས་མཁས་པས་རྗེས་བསྙེགས་ཏེ། ད་རྣམ་དཔྱོད་ཅན་གྱི་མཁས་པ་རྣམས་ཀྱིས། མཁས་པ་རྣམ་དཔྱོད་ཅན་གྱི་མཁས་པའི་མཆོག་ཏུ་གྱུར་པ་སུ་རེད། སངས་རྒྱས་རེད་པ། སངས་རྒྱས་རེད་པ། འོ་སངས་རྒྱས་ཀྱི་རྗེས་སུ་བསྙེགས་ནས། སྐྱེས་བུ་དམ་པ། སངས་རྒྱས་ཀྱི་རྗེས་སུ་བསྙེགས་བྱས་ཏེ་སངས་རྒྱས་ཀྱི་རྣམ་ཐར་ལ་ད་རྗེས་སུ་བསྙེགས་བྱས། བདག་གིས་མཁས་པས་རྗེས་བསྙེགས་ཏེ། མཁས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་རྗེས་སུ་འབྲངས་ཏེ་དེའི་རྗེས་སུ་བསྙེགས་ཏེ། དེ་ནས་ག་རེ་བྱེད་དགོས་རེད་ཟེར་ན། བག་ཡོད་གཏམ་ནི་དྲན་པར་བྱ། ད་དེ། བག་ཡོད་གཏམ་དེ། དོན་གྱི་མཐུ་ཡིས་ནི་གནས། དོན་གྱི་བྱེད་པས་མ་ཆོག་གནས་བཞི་པའི་སྐབས་སུ་གནས་བཞི་པ་བག་ཡོད་བསྟན་པའི་ལེའུ་རེད་པ། བཞི་པ་བག་ཡོད་བསྟན་པའི་ལེའུ། ལྔ་པ་ཤེས་བཞིན་བསྲུང་བའི་ལེའུ་རེད་པ། འོ་དེའི་སྐབས་སུ་དྲན་ཤེས་བཞིན་གཉིས་གསུངས་པ་རེད་པ། འོ་དེའི་ད་སྒོ་གསུམ་བག་དང་ལྡན་པ། ཨ་ནི་བླང་དོར་དོན་ལྡན་ཚུལ་བཞིན་སྤྱོད་པ། བག་ཡོད་ཀྱི་སྐབས་སུ་གསུངས་པའི་གཏམ་དེ་ཚོ་ཡང་དྲན་པར་བྱས་ནས་ཟེར་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། བག་ཡོད་གཏམ་དེ་ཚོ་ཡང་དྲན་པར་བྱས་ནས་ཟེར། གཉིད་དང་རྨུགས་པ་བཟློག་པར་བྱ། ད་གཉིད་རེད་ནི་རྨུགས་པ་རེད། འོ་དེ་འདྲའི་གི་ཚེ་འདི་དགོས་དགོས་མང་མང་ཤ་སྟག་མགོ་འཁེལ་བསྡད་ཡག་དེའི་རྨུགས་པ་དེ་ཚོ་ད་ནས་བཟུང་སྟེ་བཟློག་པར་བྱེད་དགོས་ཀྱི་རེད་གསུངས་པས། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། གཉིད་དང་རྨུགས་པ་སོགས་ཨ་ནི། བསམ་གཏན་གྱི་སྒྲིབ་པ་རེད་པས་དེ་ཚོ། བསམ་གཏན་གྱི་མཚན་མ་ཟེར། གཉིད་དང་རྨུགས་པ་སོགས་བསམ་གཏན་གྱི་མཚན་མ། བསམ་གཏན་གྱི་སྒྲིབ་པ། འོ་དེ་ཚོ་བཟློག་པར་བྱེད་དགོས་ཀྱི་རེད། སྐབས་འདི་བསམ་གཏན་ལེའུ་རེད་པས། བསམ་གཏན་ལེའུ་རེད། དེ་ལ་བསམ་གཏན་གྱི་མཚན་མ་ཟེར་ན་འདྲ། བསམ་གཏན་གྱི་སྒྲིབ་པ་ཟེར་ན་འདྲ། དེ་ག་རེ། གཉིད་དང་རྨུགས་པ་སོགས། གཉིད་དང་རྨུགས་པ། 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 ཨ་ནི། བཟློག་པར་བྱའོ་ཟེར། བཟློག་པར་བྱའོ་ཟེར། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ཀྱང་། རིགས་པས་བསལ་ནས་གཟུང་བྱ་སྟེ་ཟེར། རྒྱལ་སྲས་ཐུགས་རྗེ་ཆེན་པོ་རྣམས་ཀྱིས་ཟེར། མཛད་པ་ལྟར། སྔར་གྱི་རྒྱལ་སྲས་ཐུགས་རྗེ་ཆེན་པོ་མཛད་པ་ལྟར། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནང་བཞིན་གྱི་དེ་ནི་རྒྱལ་སྲས་ཐུགས་རྗེ་ཆེན་པོ་རྣམས་ཀྱིས་མཛད་པ་ལྟར། མི་རིགས་པའི་སྙིང་པོ་ལ་རིགས་པས་བཙན་བཟུང་བྱས་བྱས། བཙན་ས་འདྲ་པོ་དེ་ཡར་བཟུང་བྱས་བྱས། གཉིད་དང་རྨུགས་པ་བག་མེད་ལ་སོགས་པ། འོ་དེ་འདྲའི་གི་མི་རིགས་པའི་སྙིང་པོ་ལ་རིགས་པས་བཙན་ས་དེ་ཡར་བཟུང་བྱས་ཏེ་རིགས་པས་བསལ་ནས་གཟུང་བྱ། བཟོད་བསྲན། བསྲན་ཟེར་གྱི་མ་རེད། བཟོད་བསྲན་ཟེར། རིགས་པས་བསལ་ནས་གཟུང་བར་བྱ། རིགས་པའི་གསེང་ནས་གཟུང་བར་བྱ། མི་རིགས་པའི་སྙིང་པོ་ལ་ཟེར། མི་རིགས་པའི་སྙིང་པོ་ལ་རིགས་པའི་གསེང་ཟེར་ན་ནི་བཟོད་བསྲན་ཟེར་ན་འདྲ། འོ་དེ་གཟུང་བར་བྱ་སྟེ་ཟེར། དེ་བཞིན་བའི་གོང་གི་གསུངས་པ་ནང་བཞིན་བྱས། ང་ནི་སེམས་ཀྱི་མཁར་སྒོ་དེ་ན་སྙིང་པོ་དུང་དུང་བཟུང་སྟེ་སྡོད་པ་ལས་གཞན་མེད། ཁོ་འགྲིམ་ན་ང་ཡང་འགྲིམ། ཁོ་ལྷོད་ན་ང་ཡང་ལྷོད་གསུངས་པ་ནང་བཞིན་ག་དུས་ཡིན་ན་དྲན་ཤེས་བཞིན་གྱི་སྙིང་པོ་མདུང་འདྲ་པོ་རྒྱག་འཆང་བྱས་བྱས། རང་གི་སེམས་བདག་པོ་རྒྱབ་བྱས་བྱས་སེམས་ཤ་སྟག་སྲུང་བྱས་བྱས་བཞུགས་ཀྱི་ཡོད་གསུངས་པ་རེད་པས། དེ་ནང་བཞིན་བྱས་བྱས་ད་རིགས་པའི་གསེང་འདྲ་པོ་དེ་ཡ། མ་རིག་པའི་སྙིང་པོ་ལ་རིགས་པའི་གསེང་དེ་བཙན་ས་འདྲ་པོ་དེ་ཡ་བཟུང་བྱས་བྱས་རང་སོ་སོ་ནང་གི་སེམས་ཀྱི་མེ་དང་མ་སོང་ན་ག་དུས་ཡིན་ན་ཡ་སྤར་བྱས་བྱས་ཨོ་ད་བསྡད་དགོས་རེད་ཟེར། རང་གི་སེམས་ཀྱི་མེ་དང་མ་སོང་ན་ཡ་འབར་བྱས་བྱས་སྤར་བྱས་བྱས་ཨོ་དུ་བྱས་རིགས་པའི་གསེང་ནས་བཟུང་བྱ་སྟེ། རིགས་པའི་གསེང་ནས་བཟུང་བྱ་སྟེ། ཉིན་མཚན་ཕྱེད་པར་མ་འབད་ན་ཟེར། དེ་ལྟ་བུ་བྱས་བྱས་ད་ཉིན་དང་མཚན་དུ་ཉིན་མཚན་ད་དུས་དྲུག་ཏུ་ཟེར་ན་འདྲ། འོ་དེ་འདྲ་བྱས་བྱས་ཉིན་མཚན་ཕྱེད་པར། ཕྱེད་པ་སྟེ་དུས་རྟག་པར་ཡང་ཟེར་བ། ད་དུས་རྟག་ཏུ་དེ་ནི་ད་དམ་པའི་ཆོས་ཀྱི་དོན་འབད་པ་མ་བྱས་ན་ཟེར། ཉིན་མཚན་ཕྱེད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། ད་ཉིན་མཚན་གྱི་དུས་ཚོད་འཕྲོ་བརླག་སྐར་གཅིག་ཙམ་ཡང་མ་བཏང་བ་འདྲ་བོ་བྱས་བྱས་བྱས། ཨ་ནི་བས་ཉིན་མཚན་དུས་དྲུག་ཟེར་ན་འདྲ། ཉིན་མཚན་ཁོར་མོ་ཡུག་ཏུ་ཟེར་ན་འདྲ། འོ་དེ་འདྲའི་རིང་དུ་དེ་ནི་འབད་པ་ཆེན་པོ་བྱས་ནས་མ་འབད་ན། བདག་གི་སྡུག་བསྔལ་དེ་ལས་ཐར་བའི་དུས་ག་ལ་ཡོད། ཡོང་གི་མ་རེད། བདག་གི་སྡུག་བསྔལ་མཐར། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དུས་ནམ་མཐར་ཕྱིན་གྱི་རེད། མཐར་ཕྱིན་པའི་དུས་ཡོད་མ་རེད་ཟེར། དེ་བས་སྒྲིབ་པ་སེལ་བའི་ཕྱིར་ལོག་པའི་ལམ་ནས་སེམས་བླན་ཏེ། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོ་ན་ཟེར། སྒྲིབ་པ་སེལ་བའི་ཕྱིར། རང་གི་སེམས་ནང་ན་ཡོད་པའི་སྒྲིབ་པ་ཟེར་ན་འདྲ། སེམས་ནང་ན་ཡོད་པའི་རྨོངས་པ་ཆགས་སྡང་རྨོངས་གསུམ། སེམས་ཀྱི་ནང་དུ་ཡོད་པའི་ད། ཉོན་མོངས་དུག་གསུམ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། འདིས་མཚོན་པའི་སེམས་ཀྱི་སྒྲིབ་པ། ད་ག་བོ་ས་ལ་སེལ་ཟེར་ན་བ་མེད་པ་བཟོ་བའི་སྐད་ཆ་རེད་པས། ག་བོ་ས་ལ་སེལ་ཟེར་དུས་ཚུར་གསལ་པོ་བཟོ་བའི་སྐད་ཆ་རེད་པས། མིག་གི་ཡུལ་དུ་གསལ་བའི་སྐད་ཆ་རེད་པས། ག་བོ་ས་ལ་སེལ་ཟེར་དུས་བ་མེད་པ་བཟོ་བའི་སྐད་ཆ་རེད་པས། དེ་བས་སྒྲིབ་པ་སེལ་བའི་ཕྱིར། སྒྲིབ་པ་རང་གི་སེམས་ཀྱི་དེ་ནས་ཕར་སེལ་བར་བྱ་བའི་ཕྱིར་དུ་ལ་ཟེར། ཨ་ནི། དེ་བས་སྒྲིབ་པ་སེལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ། ཏིང་ངེ་འཛིན་གྱི་གེགས་སུ་གྱུར་པའི་ད་ལོག་པའི་ལམ། ལོག་པའི་ལམ་ནས་དེ་ནས་སེམས་ཚུར་བླན་བྱས་བྱས། རང་གི་སེམས་ལོག་པའི་ལམ་དུ་མ་བཏང་བ་བྱས་རེད་བ། ཆགས་ས་ལ་ཆགས། སྡང་ས་ལ་སྡང་། ཨ་ནི་སེམས་ཉོན་མོངས་དུག་གསུམ་དེ་འདྲའི་དབང་དུ་མ་བཏང་བ་བྱས། དུག་གསུམ་ལོག་པའི་ལམ་དུ་མ་བཏང་བ་བྱས། ལོག་པའི་ལམ་ནས་ཚུར་སེམས་བླན་ཏེ། ད། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་བརྟག་པ་ཡང་། ཡང་དག་པའི་དགེ་བའི་དམིགས་པ་ལ་ཨ་ནི་སེམས་འདི་ལོག་པའི་ལམ་ནས་ཚུར་བླན་བྱས་བྱས། གླང་པོ་ཆེ་སྨྱོན་པ་དང་འདྲ་བ་བྱས། གླང་ཆེན་སྨྱོན་པ་དེ་ཨ་ནི་ཁོ་རིམ་བཞིན་ཨ་ནི་དྲན་པ་དང་ལྕགས་ཀྱུ་ལ་ཐག་པ་དང་ལྕགས་ཀྱུ་ལ་སོགས་པའི་རིམ་གྱིས་ཐུལ་བྱས་བྱས་ཨ་ནི་ཁོ་ཚུར་ཨ་ནི། རང་གི་གང་འདོད་པའི་ཡུལ་དུ་འགྲོ་བ་བཟོ་གི་རེད་བ། ཐག་ཉེ་བ་ཅིག་བཟོ་གི་རེད་བ། དཔེ་དེ་ནང་བཞིན་བྱས། གླང་ཆེན་སྨྱོན་པ་དང་འདྲ་བའི་སེམས་འདི་ཉིད་ལོག་པའི་ལམ་ནས་ཚུར་བླན་ཏེ། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་བརྟག་པ་ཡང་། ཡང་དག་པའི་དམིགས་པ་ཅན། དགེ་བའི་དམིགས་པ་ཅན། དཀོན་མཆོག་དད་པ་ལས་འབྲས་ལ་ཡིད་ཆེས། འོ་དེ་འདྲའི་དེ་ནི་བྱམས་སྙིང་རྗེ་ལ་སོགས་པ་དེ་འདྲའི་དགེ་བའི་དམིགས་པ་ཅན་ལ་དེ་ནི་བརྟག་པར་ཡང་། དགེ་བའི་དམིགས་ལ་བརྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། འོ་དེ་ལྟ་བུ་དེ་འདྲའི་ཅིག་ལ་དགེ་བའི་སེམས་ཅིག་ལ་དེ་ནི་རང་གི་སེམས་དེ་དུས་རྟག་ཏུ་དགེ་བའི་སེམས་ཅིག་ལ་མཉམ་པར་བཞག་པ་བྱེད་དགོས་ཀྱི་རེད། ལོག་པའི་ལམ་དུ་གཏང་རྒྱུ་ཡོད་མ་རེད། ད་ཁ་སང་མང་པོ་རེད་བ། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ། ཟེར་འདུག་གས། སེམས་སྲུང་བའི་བརྟུལ་ཞུགས་དེ་གལ་ཆེ་ཤོས་དེ་རེད། སེམས་རྒྱ་ཡན་དུ་བཏང་ནས་དེ་ནས་ལུས་ཀྱི་དཀའ་བ་ག་ཚད་སྤྱད་པ་ཡིན་ན་ད་བཟླས་བརྗོད་དང་ནི་དཀའ་ཐུབ་ཀྱིས། ཡུན་རིང་དུ་སྤྱད་བྱས་ཀྱང་། སེམས་ཅན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མི་གཟུང་། རེད་པ། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་དེ་མི་ཤེས་ན། སེམས་ཀྱི་གསང་རེད། གསང་ཟེར་དུས་ག་རེ་རེད་ལ་ག་རེ་ག་རེ་ཟེར་བ་ལ། ག་རེ་གོ་བ་གོ་བ་ལ། སེམས་ཀྱི་གསང་དེ་མི་ཤེས་ན། བདེ་སྡུག་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་གྱི་མེད། གང་གིས་ཆོས་ཀྱི་གཙོ་བོ་མཆོག་ཟེར་གྱི་མེད་པས། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་དེ་མི་ཤེས་ན་ཟེར་གྱི་བས། གང་གིས་ཆོས་ཀྱི་གཙོ་བོའམ་སེམས་ཀྱི་གསང་དེ་ག་རེ་རེད། གང་གིས་ཆོས་ཀྱི་གཙོ་བོའམ་སེམས་ཀྱི་གསང་དེ་ག་རེ་རེད་ཟེར། ཉོན་མོངས་པ། ཉོན་མོངས་པ། བྱང་ཆུབ་སེམས་དཔའ། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་དེ་མི་ཤེས་ན་ཟེར་ཞུ་བ། སྦྱིན་པ་ པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཁོ་ཐུག་དེ་ཤེས་རབ་ཁོ་ཐུག་དེ་རེད། རེ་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 ཟེར་ཡ་རེད་བ། གང་གི་ཆོས་ཀྱི་གཙོ་བོ་ཅོ་སེམས་འདི་སང་འདི་ངས་ད་ཚིག་ཁོ་རང་ཅིག་བསམ་བློ་གཏོང་ཡིན་ད། ཚིག་ཁོ་རའི་ངོ་གདོང་དེ་ལ་བསམ་བློ་ཞིག་བཏང་ལ་ནི། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་འདི་མི་ཤེས་ན་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་གཞོམ་པར་འདོད་པའི་ཆེད་དུ་དཀའ་ལས་འབད་རྩོལ་ག་འདྲ་བྱེད་པ་ཡིན་ན་དོན་མེད་བྱས་ན་རང་དགར་འཁྱམས་པ་རེད་ཟེར་བ། འདི་ལྟ་ད་གང་གི་ཆོས་ཀྱི་གཙོ་བོའམ་སེམས་ཀྱི་སང་འདི་ག་རེ་རེད། ག་རེ་ཟེར་དགོས་ད་དེ། ལ། ཟིན་ག་རེ་ལ། ཟིན་ག་རེ་ལ། དེའི་སྐོར་དུ་དེ་ནས་སྤྱི་བཏང་བྱས་ན་སྤྱོད་འཇུག་ཤེར་འཇུག་བློ་གྲོས་ལ་སོགས་པ་དང་དེ་འདྲའི་གི་ད་གཞུང་ཆེ་ནང་ནས་སྤྱོད་འཇུག་འགྲེལ་པ་ཆེ་ནང་ནས་དེ་འདྲའི་གསུང་སྲོལ་ཡོད་རེད། ཡིན་ན་ཡང་ཟེར་ནས་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་མཁན་ལམ་རིན་རིན་པོ་ཆེ་མཆོག་གིས་འདི་འདྲའི་གསུང་གི་འདུག་ཅིག་ཞུས་ཡོད་པ་དེ་ངས་མི་འདུག་བས། ག་ལ་ཅོ། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་ཟེར་ཡོད་དེ་ག་བ་གོ་དགོས་ས། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་འདི་མི་ཤེས་ན་བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་དེ་དག་དོན་མེད་བྱས་ན་འཁྱམས། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་འདི་མི་ཤེས་ན། གནད་འགག་འདི་མི་ཤེས་ན་ཟེར་ཞོར་ད་དེ། ག་རེ་ལབ་དགོས་ས། འདི་ཀུན་ཏུ་འདུག་ལ་ཡིན་པ། སྤྱིར་བཏང་ད་སྤྱོད་འཇུག་འགྲེལ་ཆེན་ཁག་ཆེ་ཁག་ནང་ག་རེ་བ་རེད། གང་གི་ཆོས་ཀྱི་གཙོ་བོ་མཆོག་ཟེར་དུས་སེམས་ཀྱི་གནས་ལུགས། སེམས་ཀྱི་རང་བཞིན་གནས་ལུགས་འདི་མ་ཤེས་ན་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་གཞོམ་པར་བྱེད་པའི་ཆེད་དུ་འབད་རྩོལ་དཀའ་ལས་མང་པོ་བརྒྱབ་པ་དེ་དོན་མེད་བྱས་ན་རང་དགར་འཁྱམས་པ་རེད་ཟེར་བའི་འགྲེལ་པ་ཕལ་ཆེར་ནང་དེ་ཡོད་རེད་ཟེར། ཡིན་ན་ཡང་དེའི་ཁ་ཐུག་དེ་སྐྱབས་རྗེ་ལམ་རིན་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། གང་གི་ཆོས་ཀྱི་གཙོ་བོ་མཆོག་ཟེར་མཁན་དེ། ཆོས་ཀྱི་གཙོ་བོ་སེམས་ཀྱི་སང་ཟེར་མཁན་དེ། ཀུན་ཀྱང་སེམས་ལ་རག་ལས་པའི་གནད་འདི་མ་ཤེས་ན། ཀུན་ཀྱང་སེམས་ལ་རག་ལས་པའི་གནད་འདི་མ་ཤེས་ན། གཙོ་བོ་སེམས་ཡིན་པ། ཀུན་ཀྱང་སེམས་ལ་རག་ལས་པའི་གནད་འདི་མ་ཤེས་ན་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་གཞོམ་པར་བྱེད་པའི་ཆེད་དུ། དེ་ནས་དཀའ་ལས་ག་རེ་བརྒྱབ་པ་ཡིན་ན་དོན་མེད་བྱས་ན་རང་དགར་འཁྱམས་པ་རེད། མ་རེད། ཀུན་ཀྱང་སེམས་ལ་རག་ལས་པའི་གནད་འདི་མ་ཤེས་ན་ཕྱག་འཚལ་གྱི་ཡིན་ན། སེམས་གཙོ་བོ་ཡིན་པ་སེམས་ཀྱི་ཡག་པོ་ཅིག་ཀུན་སློང་རྣམ་པར་དག་པ་ཅིག་ཕ་གིའི་ཚ་བའི་གཞུག་གུ་ལ་ཕྱག་འཚལ་བ་ཡིན་ན་ཆོས་ལ་འགྲོ་ཟེར་ད་ཁག་པོ་ཡོད་རེད་བ། སློབ་གཉེར་བརྒྱབ་པ་ཡིན་ན་མི་ཚེ་གང་ང་རང་ཚོ་སློབ་གཉེར་བརྒྱབ་པ་ཡིན་ན། སློབ་གཉེར་དེ་ཆོས་སུ་འགྲོ་དང་མ་འགྲོ་ཟེར་མཁན་དེ་གཙོ་བོ་སེམས་ཁོ་རང་ལ་རག་ལས་པ་རེད་བ། ཨ་ནི་ད་ག་རང་ཅིག་འཚོ་བ་རེད། འདི་ང་རང་ཚོ་ཅིག་སྐྱོར་ད་རེད། ད་གང་ཡིན་ན་ཅིག་པ་རེད། ཚོགས་བསགས་སྒྲིབ་སྦྱང་བསླབ་པ་སློབ་གཉེར། གང་ཡིན་ན་ཡང་ཨ་ནི་སེམས་ཀུན་སློང་འདྲ་པོ་ཅིག་དང་ཡག་པོ་ཅིག་སེམས་དེ་ཡག་པོ་ཅིག་ཀུན་སློང་རྣམ་པར་དག་པ་ཅིག་ཕ་གིའི་ཚ་ན་བྱེད་རྒྱུ་ཆོས་ཡིན་པས་ཆོག་ཡག་ག་མ་རེད་བ། བྱེད་རྒྱུ་ཆོས་ཡིན་པ་ཙམ་གྱིས་ཕན་ཐོགས་ཡག་ཡོད་མ་རེད། མིང་ལ་ཆོས་ཐོབ་པ་དང་མང་ཚོགས་དང་སྤྱི་ཚོགས་སྐོར་ལ་ཁོ་ཆོས་མིང་ཐོབ་པ་ལ་ཕན་ཐོགས་མི་འདུག་རེད་བ། ཐོགས་མི་འདུག་དེས་ན་གང་གི་ཆོས་ཀྱི་གཙོ་བོ་མཆོག་ཟེར་མཁན་དེ་གོ་རྒྱུ་ཆེན་པོ་ཞིག་ཡོད་བ་དངོས་གནས་ཡིན། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་འདི་མི་ཤེས་ན། ཁྱེད་རྣམ་པ་ཕལ་ཆེར་རེ་གི་བརྗེད་འདུག་བ་དེ། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་འདི་མི་ཤེས་ན། སེམས་ཀྱི་སང་འདི་མི་ཤེས་ན། ཤེས་རབ་ཀྱི་འདི་ཤེར་ཕྱིན་གསུངས་པའི་ལེའུ། ཤེར་ཕྱིན་གསུངས་པའི་ལེའུ་དེ་ནང་ཡོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས། འདི་ཕྱིའི་སྡུག་བསྔལ་ཐམས་ཅད་སེམས་ལ་རག་ལས་པ་རེད། འདི་ཕྱིའི་འཇིགས་པ་ཐམས་ཅད་སེམས་ལ་རག་ལས་པ་རེད། དེ་ཙམ་དུ་མ་ཟད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཕ་རོལ་ཕྱིན་པ་དྲུག་པོ་དེ་ཀྱང་ཕྱིའི་དངོས་པོ་གཙོ་བོ་མ་རེད། ནང་གི་སེམས་གཙོ་བོ་རེད་ཟེར་བརྗོད་པས། འོ་དེའི་ཁ་ཐུག་དེ་ནས་ནི་ཤེས་རབ་ཁ་ཐུག་དེ་རེད། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སང་འདི་མི་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་བྱས་ན་འཁྱམས། ད་ཁྱེད་རྣམ་པས་ཟིན་བྲིས་རྒྱབ་ཤོག་རེད། དེ་ལོ་ཕེབས་གནང་། ཡིན་ན་ཟིན་བྲིས་དེ་ཐེབས་གནང་དེ་ལྟར་ར་དེ། འོ་དུ་ས་ད་དེ། འོ་དེ་དེ་བས་སྒྲིབ་པ་སེལ་བའི་ཕྱིར་ལོག་པའི་ལམ་ནས་སེམས་བསླན་ནས། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན། ནང་སེམས་ཀྱི་སྒྲིབ་པ་དེ། སྒྲིབ་གཉིས། འོ་དེ་རིམ་པ་སེལ་བར་བྱ་བའི་ཆེད་དུ་ལོག་པའི་ལམ་ནས་སེམས་བསླན་ཏེ་ཡང་དག་དམིགས་ལ་བརྟག་པར་ཡང་བདག་གིས་མཉམ་པར་བཞག་པར་བྱ། བདག་གི་སེམས་རྩེ་གཅིག་ཏུ་ནི་ད་མཉམ་པར་བཞག་པ་བྱེད་དགོས་ཀྱི་རེད་ཅེས་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་སྟེ་བརྒྱད་པའོ། ཅེས་བྱ། ད་ལེའུ་བརྒྱད་པ་དེ་དེ་འདྲའི་ཐོབ་པ་རེད། ད་ལེའུ་བརྒྱད་པ་དེ་ཧ་ཅང་གལ་ཆེན་པོ་འདུག་བ། ལེའུ་བརྒྱད་པ་དེ་བསམ་གྱིས་མི་ཁྱབ་པ་ཅིག་རེད། ལྷག་པར་དུ་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་འདིའི་སྐོར་དེ་ལ། ཞེ་པོ་ཅིག་གི་ད་གལ་ཆེན་པོ་ཞེ་པོ་འདུག་ག་ལེའུ་བརྒྱད་པ་དེ་སྔོན་ལ་མཐུ་ཡིན་ནས་སྔོན་མགོ་ཁོ་རང་ལ་ནས་ག་རེ་བཤད་ཀྱི་འདུག་ཟེར་ན། མགོ་ཁོ་རང་ལ་ནས་སྔོན་ལ་དབེན་པ་གཉིས་ལྡན་ཟེར་མཁན་ཞིག་བཤད་བྱས་བྱས། ལུས་འདུ་འཛིས་དབེན་པ་དང་སེམས་རྣམ་རྟོག་དབེན་པ་ཟེར་མཁན་ཞིག་ལུས་འདུ་འཛིས་དབེན་པ་ཡོང་བ་བྱེད་པ་ལ་གཙོ་བོ་ག་རེ་བཤད་སོང་། ལུས་འདུ་འཛིས་དབེན་པ་ཡོང་བ་བྱེད་པ་ལ་གཙོ་བོ་འདུ་འཛི་གི་ཉེས་པ་དེ་རེད་བ། ཁྱིམ་ཟིང་བའི་ཉེས་པ། ཁྱིམ་ཚང་སྐྱོང་བའི་ཉེས་པ། ཕ་མ་སྤུན་ཀྱག་བཟའ་ཟླ་ཨ་ནི་ཅིག་དེ་འདྲའི་གྲོགས་པོ་གྲོགས་མོ། དེ་བཞིན་གྱི་ད་རྒྱུ་ནོར། འདི་འདྲའི་གི་ད་ཅིག་གཏམ་སྙན་གྲགས་ལ་སོགས་པ་འདི་འདྲའི་ཚོགས་ཀྱི་འཁོར་ལོ་བསྐོར་བའི་ཉེས་པ་དེ་གཙོ་བོ་བཤད་པ་རེད། འདུ་འཛི་ཟེར་དུས་འདུ་ཟེར་ན་ཚུར་མང་པོ་ཚུར་རུག་རུག་བྱས་པ་རེད། ནོར་ལོངས་སྤྱོད་གཏམ་སྙན་གྲགས། ཕ་མ་སྤུན་ཀྱག་གཉེན་ཉེ་དུ་སོགས་པ་ཚུར་རུག་རུག་བྱས་པ་དེ་ལ་འདུ་ཟེར་གྱི་རེད་པས། འཛིན་ཟེར་དུས་དེ་དག་ཐམས་ཅད་བདག་ཏུ་འཛིན་བྱས་བྱས་ངའི་ཕ་མ་ངའི་གྲོགས་པོ་ངའི་རྒྱུ་ནོར་གསུང་གི། ད་བདག་ཏུ་འཛིན་པ་དེ་ལ་འདུ་འཛིན་དེའི་ཉེས་པ་བཤད་པ་རེད་པས། གཙོ་ལུས་འདུ་འཛིའི་ཉེས་པ་བཤད་བྱས་བྱས་ཨ་ནི་གནས་དབེན་པའི་ཡོན་ཏན་བཤད་སོང་ང་། གནས་དབེན་པའི་ཡོན་ཏན། དབེན་པའི་ཡོན་ཏན་གནས་དབེན་པ་འགྲིམ་དགོས་པའི་རྒྱུ་མཚན་དབེན་པ་བསྟེན་དགོས་པའི་རྒྱུ་མཚན། དེའི་རྗེས་སུ་ད་ལུས་འདུ་འཛིས་དབེན་བྱས་སེམས་རྣམ་རྟོག་གིས་དབེན་པ། ལུས་འདུ་འཛིས་དབེན་བྱས་ལུས་ཁོ་རང་ད་ཅིག་དབེན་པར་གནས་པ་ཡིན་ན་ཡང་སེམས་ཆགས་སྡང་རྨོངས་གསུམ་དང་། ད་འཇིག་རྟེན་ཆོས་བརྒྱད་དབང་དུ་སོང་བ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད་ཅེས། ཨ་ནི་སེམས་འདུ་འཛིས་དབེན་པའི་ཆེད་དུ་གཙོ་བོ་ག་རེ་བཤད་སོང་། འཇིག་རྟེན་ཆོས་བརྒྱད་ཉེས་པ་བཤད་སོང་ང་། འཇིག་རྟེན་ཆོས་བརྒྱད་ཉེས་པ་བཤད། དེའི་ནང་ནས་ཀྱང་ཆགས་པའི་ཉེས་པ་བཤད་སོང་ང་། ཆགས་པའི་ཉེས་པ་བཤད་སོང་ང་། དེའི་ནང་ནས་ཀྱང་ཨ་ནི་ང་རང་ཚོ་སེམས་ཡོད་སྐྱེས་བུ་གཅིག་གིས་གཅིག་གི་བུ་བུ་མོ་ལ་བུ་མོ་བུ་ལ་འོ་དེ་འདྲས་ལ་སོགས་པའི་ཨ་ནི་ཕན་ཚུན་ཆགས་པའི་ཉེས་པ་དེ། འོ་འདི་གཙོ་བོ་བྱས་བྱས་ཁྱིམ་ཟིན་པའི་ཉེས་པ་དེ་དག་གཙོ་བོ་བྱས་བྱས་ཨ་ནི་ཆགས་པའི་ཉེས་པ་དེ་གཙོ་བོ་བྱས། དེ་འདྲས་བྱས་ནས་ཨ་ནི་སེམས་འདུ་འཛིས་དབེན་པ་ལུས་རྣམ་རྟོག་དབེན་པ་ཟེར་གི། འོ་དེ་འདྲས་དབེན་པ་གཉིས་ལྡན་ཟེར་མཁན་དེ་གཞུང་གསུངས་པའི་རྗེས་སུ་ལ་ད་དངོས་སུ་བསམ་གཏན་ལེའུ་གཞན་གྱི་སྐབས་སུ་ལ་ད་ཉེས་པ་ལྔ་ཡི་གཉེན་པོ་འདུ་ཤེས་བརྒྱད་བསྟེན་པ་ཟེར་མཁན་འདྲ་བོ་དེ་འདྲས་དང་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་པའི་སྐོར་ཟེར་མཁན་འདྲ་བོ་འོ་དེ་ཚོ་བཤད་པ་ཡིན་ན་སྐབས་འདི་ལ་ད་གཙོ་བོ་ག་རེ་རེད་ཟེར་ན་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས། ད་དེ་ས་བཅད་བཞིའམ་ལྔའི་སྒོ་ནས་གསུངས་སོང་ངས། ག་རེ་བྱས་སོང་ཟེར་ན་ད་ཐོག་མར་བདག་གཞན་མཉམ་པའི་ཚུལ་ཟེར་བས། བདག་དང་གཞན་ཚང་མ་ལ་བདེ་བ་འདོད་པ་མཉམ་པ། བདེ་བ་འདོད་པ་ཙམ་དུ་མ་ཟད་པར་བདེ་བ་ཇི་ཙམ་ཡོད་ན་ཆོག་མི་ཤེས་པ་མཉམ་པ། སྡུག་བསྔལ་མ་འདོད་པ་མཉམ་པ་མ་ཟད་སྡུག་བསྔལ་ཕྲ་མོ་ཙམ་ཡང་མ་འདོད་པ་མཉམ་པ། འོ་འདིའི་སྒོ་ནས་ད་བདག་གཞན་མཉམ་པའི་ཚུལ་དེ་གསུངས་སོང་ང་། བདག་གཞན་མཉམ་པའི་ཚུལ་དེ་དེ་ནི་སྒོ་དུ་མ་ནས་གསུམ་བྱས་བྱས། འོ། རང་ལ་དགོས་པ་ནང་བཞིན་གཞན་ལ་དགོས་པ་རེད། རང་ལ་མི་དགོས་པ་ནང་བཞིན། ནད་ན་ཚ་ཚོགས་པ་དེ་ཚོ་རང་ལ་མི་དགོས་པ་ནང་བཞིན་གཞན་ལ་མི་དགོས་པ་རེད། སུ་ལ་ཡིན་ན་དགོས་ཟིན་ཡིན་བྱས་ནས་འདི་འདྲའི་སྒོ་དུ་མའི་སྒོ་ནས་བདག་གཞན་མཉམ་པའི་ཚུལ་དེ་དཔེ་མི་སྲིད་པ་སེམས་ལ་ཕན་པོ་ཞེ་པོ་ཅིག་ཡོད་མ་རེད་པས། བདག་གཞན་མཉམ་པའི་ཚུལ་དེ། བདག་ཉིད་གཅེས་རང་ཉིད་གཅེས་འཛིན་བདག་གཞན་མཉམ་པའི་ཚུལ་དེ། འོ། འོ་དེའི་སྐོར་ལ་གསུངས་པ་རེད་པ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་དེ་ལ་བདག་ནི་ནམ་ཡང་ཆོག་ཤེས་ཁྱད་པར་ཡོད་མ་ཡིན། རེད་པས། འོ་དེའི་སྐོར་ནས་བདག་གཞན་མཉམ་པའི་ཚུལ་དེ། དེའི་རྗེས་སུ་ལ་རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ། རང་གཅེས་འཛིན་ཟེར་མཁན་དེ་སྒེར་སེམས་ཟེར་མཁན་དེ་སྤྱི་སེམས་མེད་པ། སྤྱི་ལ་བསམ་པ་མེད་པ། འོ། སྤྱི་ལ་བསམ་པ་མེད་པ། ཨ་ནི་པས་རང་གི་རང་གཅེས་འཛིན་སྒེར་སེམས་དེ། མི་གཞི་ད་སུ་ཡིན་ན་སྒེར་སེམས་མེད་དེ་འགའི་སེམས་ཅན་ད། ང་ཚོ་འཁོར་བའི་སེམས་ཅན་སུ་འདྲ་ཅིག་ན་སྒེར་སེམས་མེད་པ་ར། རང་གཅེས་འཛིན་མེད་དེ་འགའི་མི་ཡོད་མ་རེད་ར། ཡིན་ན་ག་ཚོད་སྒེར་སེམས་ཆེ་བ་དང་རང་ཤེད་ཆེ་བ་དང་རང་གཅེས་འཛིན་ཆེ་བ་དེ་ཙམ་ཞིག་གིས་དེ་ནི་ད། ཨ་ནི། མིས་ཆ་འཇོག་བྱེད་ཀྱི་མ་རེད། མིས་གདེང་འཇོག་བྱེད་ཀྱི་མ་རེད། བརྩི་བཀུར་ཐོབ་ཀྱི་མ་རེད། ད་ག་རེ་ཡིན་ན་སོ་སོའི་བྱ་བ་ཡིན་ན་ལམ་འགྲོ་ཟེར་མཁན་ཡོད་མ་རེད། ཨ་ནི་ཅི། སྣ་ཁུང་དང་མ་སོང་ན་ག་དུས་ཡིན་ན་བརྡབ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 ་འདྲ་བ་ཅིག་བསྡད་ཡོང་གི་རེད་བ། འོ་དེ་འདྲའི་འདྲ་བསྡད་ཡོང་གི་རེད། སོ་སོ་ལ་ཅིག་ཡོན་ཏན་སྦྱངས་པའི་ཡོན་ཏན་སྐྱེས་སྟོབས་སྦྱངས་སྟོབས་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་གཞན་གྱི་གུས་བཀུར་དང་བརྩི་བཀུར་དང་གས་ཐོབ་ཀྱི་མ་དང་ལེན་གས་བྱེད་ཀྱི་མ་རེད་ལ། ཨ་ནི་ད་ཡོན་ཏན་ད་བཤད་རྒྱུ་ད་དཔེ་བསགས་ཚར་བ་དེ་ཡིན་ནའི་ཟེར་གྱི་རེད་བ། ད་སེམས་དེ་ཨ་ཙི་ཁོ་རང་མི་འདུག་བསམ་གྱི་མེད་དེ་བས་གཞན་དག་ག་ལ་ཁྱོད་ནི་ཁོ་རང་རྣ་རྩར་མི་འགྲིག་མཁན། ང་ཁོ་རང་ཟེར་བ་དེ་རེད། མི་ཟེར་བ་དེ་མ་རེད། རེད་བ་ད། དེ་འདྲས་ཀྱི་རང་ཤེད་ཚ་པོ་ཅིག་མི་དཔེ་སྒེར་སེམས་ཚ་པོ་རང་ཤེད་ཚ་པོ་ཅིག་ཡོད་ཚར་བའི་གཞུག་གུ་ལ་ཨ་ནི་ཡོང་རྒྱུ་ཡང་ཀུན་ནས་མེད་ཀྱི་རེད། གྲ་མི་འགྲིག་པ་དེ། བསམ་པ་ནང་བཞིན་ཡོང་རྒྱུ་དེ་ཤིན་ཏུ་ནས་ཀྱང་ད་ཉུང་གི་རེད་མ་རེད་པས། འོ་དེ་འདྲས་ཀྱི་རང་གཅེས་འཛིན་ཟེར་མཁན་དེའི་སྐྱོན་སྐོར་དུ་མ་ནས་སོང་། དེའི་རྗེས་སུ་གཞན་གཅེས་འཛིན་ཟེར་མཁན་དེ་གཞན་གཅེས་འཛིན་ཟེར་མཁན་དེ། ད་གཞན་ལ་བསམ་བློ་བཏང་གཞན་ལ་ཅིག་བསྟུན་མཁས་བསམ་ཤེས་བྱེད་ཤེས་མཁན་དེ་ཡོན་ཏན་དེ་ཙམ་མེད་ན་ཡང་སྐད་རིགས་ཡིན་ནའང་འདྲ་འདུག་རིག་གནས་ཡིན་ནའང་འདྲ་འདུག་ཡིག་རིགས་ཡིན་ནའང་འདྲ་འདུག་འོ་ད་ཀ་བོང་གུའི་མགོ་ཙམ་ཅིག་མི་ཤེས་ན་ཡང་གཞན་ཕར་ཅིག་ང་རང་ཚོ་ཅིག་མ་རྒན་མོ་འདྲ་བོ་དེ་ནི་ཁྱིམ་ཚང་ཟེར་མཁན་ཨ་མ་རྒན་གོག་འདྲ་ཅིག་ཡིན་ན་འོ་ད། གཡས་གཡོན་ཚང་མ་བྱམས་སྙིང་རྗེ་སྐྱོང་ཤེས་མཁན་གྱི་མ་ཅིག་ཡོད་པ་ཡིན་ན། གཙོ་བོ་རང་མ་བྱས་པ་སོ་སོའི་བུ་ཕྲུག་ཡིན་ནའང་འདྲ། བྱ་ཚང་ཡིན་ནའང་འདྲ། རྒན་གཞོན་གང་ག་གཡས་གཡོན་སྒོ་ཟོག་ཡན་ཆད་ནས་བརྩེ་བས་སྐྱོང་ཤེས་མཁན་ཅིག་དང་དེ་འདྲ་ཅིག་ཚང་མས་གུས་བཀུར་བྱེད་ཀྱི་བརྩི་བཀུར་བྱེད་ཀྱི་རེད། ད་གཉིད་ས་འདྲ་བ་བརྟེན་ས་འདྲ་བ་ཅིག་བྱེད་ཀྱི་རེད་པས། མོ་རང་ཡང་བློ་བདེ་སེམས་སྐྱིད་ཡོད་རེད། བློ་བདེ་བག་པོ་ཡོད་རེད། འདྲ་ཅིག་ཚང་ན་མ་རེད་ད། མ་རེད་པས། གཞན་བསམ་བློ་གཞན་ཕན་བསམ་བློ་ཟེར་མཁན་དེ་ཡིན་ན། སུ་ཡིན་ན་བཀྲ་ཤིས་ཀྱི་རེད། སེམས་པ་སྐྱིད་ཀྱི་རེད། གང་ལྟར་བློ་བདེ་གི་རེད། ཡོན་ཏན་ག་འདྲས་ཅིག་ཡོད་ཟེར་གྱི་ཡིན་ན་སེམས་པ་བཟང་པོ་དེ་གི་དེའི་ཡོན་ཏན་དེ་ལ་བསྡུར་ཐུབ་མཁན་ཡོན་ཏན་ཡོད་མ་རེད། ད་ཡོན་ཏན་ག་རེ་ཡིན་ཟེར་ན། ཚེ་འདས་པའི་རིག་པའི་གནས་ལྔ་ལ་མཁས་ཀྱི་ཡོད་ཟེར་གྱི་ཡིན་ནའང་འདྲ། གནས་10ལ་མཁས་ཀྱི་ཡོད་ཟེར་གྱི་ཡིན་ནའང་འདྲ། ད་རྒྱུན་ནས་པཎྜི་ཏའི་མིང་ཐོབ་ཀྱི་ཟེར་གྱི་ཡིན་ན། དངོས་གནས་སེམས་པ་བཟང་པོ་ཟེར་མཁན་དེ་ད། ཡོན་ཏན་དེ་ལས་ལྷག་པའི་ཡོན་ཏན་དེ་ད་ཡོད་ཟེར་གྱི་མ་རེད། མ་རེད་པས། སེམས་པ་བཟང་པོ་ཟེར་མཁན་དེ་ད་སོ་སོའི་བདེ་སྐྱིད་ཀྱི་ཡོད་ན་མེད་ན་ཅིག་རེད་ད། སོ་སོའི་བྱ་བ་ལམ་འགྲོ་འགྲོ་ཡ་ཡོད་ན་མེད་ན་ཅིག་རེད། འདི་བྱས་ཙང་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་བཟང་གི་འདྲ་བ་དེ་འདྲས་ད། འདི་གཞན་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་སྒོ། རེད་བ། དེ་འདྲས་བྱས་བྱས་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་མདོར་ན་ག་ཟེར་དོ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་དུ་འབྱུང་། འཇིག་རྟེན་འདི་ན་ཡོད་པའི་བདེ་བ་ཇི་སྙེད་ཡོད་པ་དེ་དག་དེ་ནི་གཞན་གཅེས་པར་འཛིན་ནས་གཅེས་འཛིན་ཟེར་དགོས་པ། གཞན་གཅེས་འཛིན་ཟེར་དགོས་པ། ཨ་མ་དང་བུ་མོ་གཉིས་ཆུས་ཁྱེར། བུ་མོ་ཨ་མ་བསམ། ཨ་མས་བུ་མོ་བསམ་པ་ཡིན་ན། ཁོ་མི་ཤེས་ད་སེམས་ཅན་ཐམས་ཅད་གལ་ཡོད་མ། འགྲོ་བ་རིགས་དྲུག་སྐད་ཆ་བཤད་ཀྱི་ཡོད་མ་དེ་རྒྱ་ཆེན་པོ་གལ་མ་རེད། ཨ་མས་བུ་མོ་བསམ་པ་ཙམ་དང་བུ་མོ་ཨ་མ་བསམ་པ་ཙམ་རེད། ཡིན་ནའང་ཁོ་ལྷད་མེད་པའི་བརྩེ་སེམས་ཅིག་ཡིན་པ་ཡིན་ཙང་། བརྩེ་བ་ཅིག་ཡིན་པ་ཡིན་ཙང་། སྙིང་ག་དེ་ནས་ལྷ་སྐྱེས་འདུག་གས། དུ་བ་ལོང་ལོང་འདུག་ག། དུ་བ་ལོང་ལོང་འདུག་ག། འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་ལོ་12སྒྲུབ་པ་ཉམས་ལེན་མཛད་པ་རེད་དེ། ཁྱི་མོ་དེ་ལ་བྱམས་སྙིང་རྗེ་སྐད་ཅིག་མ་སྐྱེས་པ་དེ་བསོད་ནམས་ཆེ་བྱུང་འདུག་གས། སྤྱོད་འཇུག་ཁོ་རང་ནང་ལ་འདུག་གས། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལ་ཁྱད་པར། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཆོས་འཁོར་བསྐོར་བ་ལས་ཀྱང་སེམས་ཅན་གཅིག་ལ་བྱམས་སྙིང་རྗེ་སྐད་ཅིག་མ་སྐྱེས་ན་དེ་ཕན་ཡོན་ཆེ་གི་རེད་ཟེར་འདུག་གས། འདིའི་གཅེས་འཛིན་གྱི་ཡོན་ཏན་དེ་ཁོ་དུ་མ་ནས་བསམ་པ་དང་། དེའི་རྗེས་སུ་བདག་གཞན་བརྗེ་བ་དངོས་ཟེར་དུས་བདག་གཞན་བརྗེ་བ་དེ་ལ་ཨ་ནི་བསམ་པ་བརྗེ་བ་འདུ་ཤེས་བརྗེ་བ། བསམ་པ་བརྗེ་བ་ཟེར་དུས་ཨ་ནི་སྐྱོན་ཡོན་གཉིས་ཀྱི་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་གཉིས་གཅེས་འཛིན་གཉིས་ཀྱི་གོ་ས་བརྗེ་བ་དེ་རེད་པས། སྔར་ནས་ད་བར་དུ་ག་རེ་བྱེད་ཀྱི་བསྡད་པ་རེད། ང་རང་ཚོ་རང་གཅེས་པར་འཛིན། ང་མ་གཏོགས་བསམ་གྱི་མེད་པ། གཞན་གྱིས་གཞན་ག་རེ་བྱས་ན་བྱས། ང་རང་ཕུན་སུམ་ཚོགས་པ་བྱུང་ན་བསམ་པ་ཡིན་ད། ཨ་ནི་གཞན་ལ་སྣང་མེད་བཏང་། སྲོག་བཅད་སར་བཅད། རྐུན་མ་རྒྱག་སར་རྐུན་མ་རྒྱག། ལོག་གཡེམ་སྤྱོད་སར་ལོག་གཡེམ་སྤྱོད། ཨ་ནི་ད་གཞན་ལ་གནོད་འཚེ་བར་བྱེད་པའི་ལས་ག་རེ་བྱེད་དགོས་བྱུང་ན་ཡང་ང་རང་ཡག་པོ་བྱུང་རོགས་བྱས་ན་གཞན་ག་རེ་བྱས་ན་བྱས་བསམ་པ་རེད་བ། འདི་བསམ་དང་ཨ་ནི་དེ་བྱུང་བ་རེད་བ། ལྷག་པར་དུ་དེ་ནང་ནས་ཀྱང་བཀྲ་ཤིས་པ་དང་བྱ་བ་ལམ་འགྲོ་དང་ང་རང་བྱུང་རོགས་བྱས་ན། སྡུག་པ་བཀྲ་མི་ཤིས་པ་ཐམས་ཅད་ཁོང་ཚོར་བྱུང་རོགས་བྱས་ན། དེ་ནང་ནས་ཀྱང་ངོ་ཤེས་པ་དང་རོགས་པ་དང་ཆོས་གྲོགས་དང་དེ་དེ་དུ་བ། འདི་སྡུག་བསྔལ་གྱི་རྩ་བའི་ནང་རྩ་བ་ཅིག་རེད་པས། སྡུག་བསྔལ་རྩ་བའི་ནང་རྩ་བ་ཅིག་ང་རང་ཚོ་མི་སྐྱིད་པ་གང་ག་ང་རང་སུ་ཡིན་ན་མི་སྐྱིད་པ་ཡོད་རེད། སེམས་ནང་ལ་མི་སྐྱིད་པ་དེ་སུས་བཟོ་གི་རེད་ཟེར་ན། ད་དེང་སང་འདྲ་བོ་ཡིན་ན་ལྟོ་གོས་དང་དེ་འདྲས་ཀྱི་ཆ་རྐྱེན་དང་དེ་འདྲས་ཀྱི་ཕལ་ཆེར་མི་སྐྱིད་པ་བཟོ་གི་མ་རེད་ད། སྔར་ཡིན་ན་ལྟོ་གོས་དང་དེ་འདྲས་ཀྱི་ད་དངོས་གནས་དཀའ་ལས་ཁག་པོ་ཡོད་རེད་ཨ། སུ་ལ་ཡིན་ན་ང་རང་ཚོ་བོད་ཀྱི་གོ་ཆ་མ་རེད། ག་བ་ཡིན་ན་ད་ག་རེད། ག་བ་ཡིན་ན་ད་ག་རེད། ལྟོ་གོས་དོན་དག་ལ་དཔེ་དངོས་གནས་དཀའ་ལས་ཆེན་པོ་ཡོད། ད་དེང་སང་སུ་ཡིན་ན་ཕལ་ཆེར་ལྟོ་གོས་དོན་དག་ལ་དཀའ་ལས་ཆེན་པོ་རྒྱག་དགོས་ཡ་ཕལ་ཆེར་ད་སེམས་ཁྲལ་བྱེད་དགོས་ཡ་གཉིད་མི་ཁུག་བྱེད་དགོས་ཡ་སྤྱིར་བཏང་ཡོད་མ་རེད་མ་རེད་ཨ། དེ་སྤྱིར་བཏང་ཡོད་མ་རེད། ད་ལྟ་དོན་དག་འཛམ་བུ་གླིང་ཁོ་རང་ཐུགས་སུ་འགྲོ་རེད་ར། ཡོད་མ་རེད། ད་ཡིན་ན་ཡང་ང་ཚོ་རྒྱུད་ལ་སེམས་མི་སྐྱིད་ཤག་ཤག་བྱེད་དགོས་ཡ་སེམས་ནང་དེ་སོ་སོ་སོར་མི་རེ་རེ་གཅིག་ཡོད་རེད། གསང་བའི་བུ་བུ་ནང་དེ་ག་ད་དེ་ག་རེ་རེད་ཟེར་ན་ད་གཞན་ལ་དམིགས་པའི་ཕྲག་དོག་ཟེར་མཁན་དེ་རེད། ད་གཙོ་བོ་ཁོ་ལ་གཅིག་གཅིག་གཅིག་བྱུང་ནས་གཉིས་གཉིས་བྱུང་གསུམ་གསུམ་བྱུང་ནས་གཅིག་གཅིག་གྲྭ་པ་ལམ་འགྲོ་གཉིས་ང་ལ་མི་འདུག་བསམ་བསམ་འདྲ་བོ་ང་ཕྲག་དོག་འདྲ་བོ་དེ་འདྲ་ད། གཞན་ལ་བསམ་པ་ནག་པོ་བྱེད་ཡ་ད། དེ་ཚོ་ད་དུག་དུག་རྐྱང་རེད་བ། དུག་དུག་རྐྱང་རེད་བ། ནོ་དེ་འདྲ་རེད། ནོ་དེ་འདྲ་བྱས་བྱས་ད། བདག་གཞན་མཉམ་པ་ཟེར་དུས་སེམས་པ། བདག་གཞན་བརྗེ་བ་དེ་ལ་སེམས་པ་བརྗེ་བ་ཡང་འདུག་འདུ་ཤེས་བརྗེ་བ་ཟེར་ན་ཨ་ནི་འདུ་ཤེས་བརྗེ་དུས་ག་ལ་ད་ག་འདྲས་བྱས་སོ་ཟེར་ན་འདུ་ཤེས་བརྗེ་དུས་ཨ་ནི། གཙོ་སྔར་གཞན་ཞིག་ལ་ཕྲག་དོག་བྱེད། མཐོ་ས་ཅིག་ལ་ཕྲག་དོག་བྱེད། རང་དང་རང་དང་མཉམ་པ་ལ་འགྲན་རྩོད་བྱེད། རང་ལས་དམའ་བ་ལ་ཨ་ནི་ག་བྱེད་པ་རེད། མཐོང་ཆུང་བྱེད། ང་རྒྱལ་བྱེད་པ་རེད་པས། ད་དེ་ལས་ལྡོག་སྟེ། རང་གཞན་གཅེས་འཛིན་ཕྱོགས་དེ་ལ་གཞན་གཅེས་འཛིན་ཕྱོགས་དེ་རང་གཅེས་འཛིན་ཕྱོགས་དེ་ལ་ཕྲག་དོག་བྱེད་སར་ཕྲག་དོག་འགྲན་སེམས་བྱེད་སར་འགྲན་སེམས། ང་རྒྱལ་བྱེད་སར་ང་རྒྱལ། འོ་འདུག་བྱས་བྱས་ད་འདུག་བྱས་པ་རེད་པས། འོ་དེ་ལ་ཕྲག་དོག་དྲངས་ནས་འགྲན་སེམས་སྒོམ་ཟེར་འདུག་གས། འོ་དེ་འདུ་ཤེས་བརྗེ་བ་ཟེར་དུས། འོ་དེ་ཚོ་རེད་པ། འདུ་ཤེས་བརྗེ་བ་ཟེར།